ངའི་མིང་ལ་བསྟན་འཛིན་འཛིན་ལྡན་ཞུ་གི་ཡོད། ང་ལྡེ་ར་སམ་བྷོ་ཊ་སི་ཡུ་བི་ཉིན་སློབ་ཀྱི་སློབ་ཕྲུག་ཞིག་ཡིན། ང་ད་ལྟ་འཛིན་རིམ་བརྒྱད་པའི་ནང་སློབ་སྦྱོང་བྱས་ནས་བྱེད་བཞིན་པ་ཡིན། ང་ད་རིང་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ཡིན་པའི་སྐོར་ལ་གཏམ་དཔེ་ཐུང་ཐུང་ཅིག་ཞུ་གི་ཡིན། གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་ཀྱི་སྐད་ཡིག་དེ་ག་ཅན་གལ་ཆེན་པོ་རེད་ལབ་པ་ཡིན་ན། ང་ཚོ་སློབ་གྲྭ་ནང་ལོགས་ལ་སློབ་ཚན་མང་པོ་ཡོད་རེད་ར། སློབ་ཚན་མང་པོ་ཡོད་པ་ནང་ནས་བོད་ཀྱི་སྐད་ཡིག་དེ་ངེས་པར་དུ་སྦྱང་དགོས་ཀྱི་རེད། བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡོད་རེད། བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་པའི་དམིགས་ཡུལ་དང་པོ་དེ་དེ་རེད། གཉིས་པ་དེ་ལ། ང་ཚོ་རྒྱ་གར་ནང་ལོགས་ལ་མི་རིགས་མང་པོ་ཡོད་རེད། ཡིན་ཡང་བོད་མི་དེ་ཉུང་ཉུང་མ་ཞིག་ཡོད་མ་རེད། ཡིན་ཡང་བོད་མི་བརླག་ཡོད་ལ་ལབ་པ་ན་བརླག་ཡོད་མ་རེད། ག་ཅན་བརླག་ཡོད་མ་རེད་ལབ་པ་ཡིན་ན། བོད་ཀྱི་སྐད་དང་རིག་གཞུང་ཡོད་ཙང་ང་ཚོ་བོད་མི་དེ་བརླག་ཡོད་མ་རེད། གསུམ་པ་དེ་ལ། ང་ཚོའི་འཛམ་བུ་གླིང་ནང་ལ་དམག་འཛིང་དང་དཀའ་ངལ་དང་མང་པོ་བྱུང་གི་ཡོད་རེད། སྐྱོན་ག་ལ་བརྟེན་ནས་བྱུང་གི་ཡོད་རེད་ལབ་པ་ཡིན་ན། མི་གི་སེམས་པ་ནང་ལོགས་ལ་སྙིང་རྗེ་དང་བྱམས་བརྩེ་མེད་ཙང་། སྙིང་རྗེ་དང་བྱམས་བརྩེ་འདི་ག་ལ་ཡོད་ལབ་པ་ཡིན་ན། སྙིང་རྗེ་དང་བྱམས་བརྩེ་འདི་ནང་ཆོས་ནང་ལོགས་ལ་བྲིས་ཡོད། དེ་སོང་ཙང་ང་ཚོའི་བོད་ཡིག་འདི་གལ་ཆེན་པོ་རེད། དེ་ཤེས་པ་ཡིན་ན་ང་ཚོའི་སྙིང་རྗེ་དང་ནང་ཆོས་འདི། སྙིང་རྗེ་དང་བྱམས་བརྩེ་འདི་བེད་སྤྱོད་བྱེད་ཐུབ་ཀྱི་རེད། བཞི་པ་དེ་ལ་ང་ཚོ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ད་ལྟ་སློབ་གྲྭ་ཟུར་དུ་ཡོད་རེད། ང་ཚོ་གོང་ས་མཆོག་གིས་གསུང་གི་ཡོད་རེད། བོད་ཀྱི་ཆོས་དང་། བོད་ཀྱི་རིག་གཞུང་། བོད་ཀྱི་སྐད་སྦྱང་། སྦྱང་ཡ་འདི་ང་ཚོའི་ལས་འགན་རེད། ང་ཚོས་སྦྱང་དགོས་ཀྱི་རེད། ཚང་མ་ལོ། ངེད་ཀྱི་དེ་རིང་གཏམ་དཔེ་འདི་དེ་ག་རང་ཡིན། ཚང་མ་ལོ་ཐུགས་རྗེ་གནང་།